གར་གཞུང་ནས་ང་རང་ཚོའི་བོད་པ་ཚོ་ལ་ཡང་ཕྱི་སྐྱོད་ལག་དེབ་སེར་པོ་ཅིག་འདུག་སེ་གནང་བསྡད་ཀྱི་ཡོད་རེད། ཕྱི་སྐྱོད་ལག་དེབ་སེར་པོ་གསར་བཟོ་བྱས་ཏེ་ལས་དོན་སྟབས་བདེ་པོ་དང་ད་ནང་བཞིན་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་ལས་ཁུངས་དཔལ་འབྱོར་ལས་ཁུངས་རེད། བདེ་སྲུང་ལས་ཁུངས་རེད། བདེ་ལེགས་དོན་ཁང་དང་ས་གནས་འགོ་འཛིན་ལས་ཁུངས་ནས་རྒྱབ་གཉེར་བྱས་ཀྱི་བྱ་རིམ་འདི་ཅིག་ལས་སླ་བཏང་ཡག་གི་ཆེད་དུ་རྩ་འཛིན་ལམ་སྟོན་དུ་གནང་བ་ཅིག་རེད་ཤག་ཞེས་ཞུ་བ་ཡིན། དེ་ང་ཚོ་ཕྱི་སྐྱོད་ལག་དེབ་སེར་པོ་IC གསར་པ་བཟོ་ཡ་དེ་དེ་སྔ་ཡིན་པ་ཡིན་ན་བཀའ་དྲུང་ཡིག་ཚང་ནས་རྒྱབ་གཉེར་ཅིག་ཞུ་དགོས་ཀྱི་ཡོད་རེད། ད་ད་ལྟ་དེ་བརྒྱུད་ལམ་དེ་བརྒྱུད་མ་དགོས་པ་བྱས་བྱས་ཁྱབ་ཁོངས་ས་གནས་འགོ་འཛིན་ལས་ཁུངས་ནས་རྒྱབ་གཉེར་ཅིག་གནང་པ་ཡིན་ན་ད་ག་ཡ་འཐུས་འགྲོ་གི་འདུག་ཞེས་ཞུ་གི་ཡིན། འདི་ན་འབྲེལ་ཡོད་ལས་ཁུངས་ཁག་ནས་ཅིག་ལས་ཀ་ཚགས་ཚུད་པ་དང་དོ་ནན་པོ་ཡོང་ཡག་གི་ཆེད་དུ་རྩ་འཛིན་ལམ་སྟོན་དེ་བསྐྱར་བཅོས་གནང་བ་ཅིག་རེད་ཤག་ཞེས་འདི་ཅིག་ཞུ་གི་ཡིན། དེ་ནས་ད་ལྟ་ཕྱི་སྐྱོད་ལག་དེབ་སེར་པོ་IC གསར་པ་བཟོ་ཡ་དེ་དོ་བདག་སོ་སོ་གི་དགོས་མཁོ་ཡིན་པ་དང་འདི་ལ་ཡ་དགོས་མཁོ་གི་ཆ་རྐྱེན་དང་ཆོག་མཆན་གནང་མཁན་དེ་རྒྱ་གར་གཞུང་ཡིན་པ་སོང་ཙང་ཆ་རྐྱེན་མ་ཚང་བ་ལ་ཡ་ཚང་བ་བཟོ་ཡ་དང་ཆོག་མཆན་དང་འབྲེལ་བའི་གི་དྲི་རྩད་དེ་འདྲ་ཡོང་པ་ཡིན་ན་འདི་ལ་ལན་འདེབས་བྱེད་ཡ་གི་འགན་ཁུར་དེ་དོ་བདག་སོ་སོས་ཀྱི་འགན་འཁྱེར་དགོས་ཀྱི་རེད། ས་གནས་འགོ་འཛིན་ལས་ཁུངས་དང་ད་ནང་བཞིན་འབྲེལ་ཡོད་ལས་ཁུངས་ཁག་ནས་འདིའི་ཐོག་ལ་ཡ་འགྲོ་ལུགས་ལམ་སྟོན་བྱེད་ཡ་དང་དགོས་ངེས་ཀྱི་མཐུན་འགྱུར་བྱེད་ཡ་དེ་འབྲེལ་ཡོད་ལས་ཁུངས་ཁག་གི་འགན་རེད། དེ་གཅིག་བྱས། དེ་ནས་ད་ལྟ་དོ་བདག་སོ་སོས་ཀྱི་འགན་ཁུར་བྱེད་དགོས་ཡ་ག་རེ་ཟེར་ན་ད་ལྟ་ཕྱི་སྐྱོད་ལག་དེབ་སེར་པོ་གསར་བཟོ་བྱེད་མཁན་ཡིན་པ་ཡིན་ན་དེ་ལ་འགེངས་ཤོག་ཅིག་ཡོད་རེད། དེའི་འགེངས་ཤོག་དེ་བདེ་ལེགས་དོན་ཁང་གི་དྲ་ཚིགས་ནས་ཕབ་ལེན་བྱས་པ་ཡིན་ནའི་འགྲིག་གི་རེད། ཡང་མིན་པ་ན་ས་གནས་འགོ་འཛིན་ལས་ཁུངས་ནས་བཞེས་པ་ཡིན་ནའི་འགྲིག་གི་རེད། འགེངས་ཤོག་དེ་དེ་དང་མཉམ་དུ་ལ་ད་ལྟ་དགོས་མཁོ་ཡིག་ཆ་དེ་གའི་དེ་PDF བཤེར་འབེབས་དང་སི་ཀེན་བྱས་ནས་PDF བཟོས། PDF བཟོས་པའི་ཐོག་ནས་ད་ལྟ་ས་གནས་འགོ་འཛིན་ལས་ཁུངས་དང་དཔལ་འབྱོར་ལས་ཁུངས། བདེ་སྲུང་ལས་ཁུངས་དང་ནང་བཞིན་ལྡི་ལི་སྐུ་ཚབ་དོན་ཁང་ལ་ཡ་ཨི་མེལ་གློག་འཕྲིན་དུ་ཞེས་ཕུལ་དགོས་ཀྱི་རེད། ད་དེ་འབྲེལ་ཡོད་ལས་ཁུངས་སོ་སོ་གི་ཨི་མེལ་ID དེ་དེ་རྩ་འཛིན་ལམ་སྟོན་ནང་ལ་གསལ་པོ་ཡོད་རེད། དེ་ནས་གཟིགས་པ་ཡིན་ན་མཁྱེན་འགྲོ་གི་རེད། དེ་གཅིག་ཞུ་ཡ་ཡིན། ད་ད་ལྟ་དེ་དགོས་མཁོ་ཡིག་ཆ་ཁག་དེ་གའི་ད་ང་ཚོ་ད་ལྟ་སྐྱབས་བཅོལ་ལག་ཁྱེར་རེད། ད་ནི་ཅིག་དཔྱ་དངུལ་ད་ལྟ་ལག་ཁྱེར་དཔྱ་དེབ་རེད། དེ་གའི་ཆ་ཚང་ནང་ལོགས་ལ་ད་ཕ་མིང་བྱས་མ་མིང་བཟའ་ཟླའི་མིང་སོ་སོའི་གི་མིང་ད་ནི་བཞིན་ཅིག་སྐྱེས་ལོ་སྐྱེས་ཚེས་དང་སྐྱེས་ཡུལ་དེ་འདྲས་ཅིག་གཅིག་པ་མེད་པ་བྱས་བྱས་ནོར་བ་དེ་འདྲས་ཡོད་ན་དེ་གའི་ཆ་ཚང་འགྲིག་པ་བཟོ་ཡ་དེ་དོ་བདག་སོ་སོའི་གི་འགན་རེད། དེ་ཅིག་གསལ་པོ་ཡོད་རེད། དེ་བྱས་དེ་ནས་ད་ལྟ་དེ་ང་ཚོ་དགོས་ངེས་ག་ཚོད་རེད། དགོས་མཁོ་ཡིག་ཆ་ཡོད་རེད་བ། དེ་གས་དེ་ཕྱི་སྐྱོད་ལག་དེབ་གསར་པ་བྱེད་པའི་སྐབས་ལ་ཡ་གསར་པ་བཟོས་པའི་སྐབས་ལ་དགོས་མཁོ་ཡིག་ཆ་ག་རེ་ག་རེ་དགོས་རེད་ཟེར་ན་དེ་སྔ་ང་ཚོ་དགོས་མཁོ་ཡིག་ཆ་ག་རེ་དགོས་ཡོད་དེ་གས་གཅིག་མཚུངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་ག་རེ་ཟེར་ན་སྐྱེས་ཚེས་ལག་ཁྱེར་ང་ཚོ་birth certificate དེ་མེད་པ་ཡིན་ན་འཛིན་རིམ་10པ་ཐོན་པའི་ལག་ཁྱེར་བྱས། ད་ནང་བཞིན་དཔྱ་དངུལ་ལག་དེབ་ཀྱི་ཤོག་ངོས་དང་པོ་དང་མཐའ་མ་Green Book གི first and last page བྱས། ད་ནང་བཞིན་སྐྱབས་བཅོལ་ལག་ཁྱེར་RC དེ་བྱས། དེ་དང་དོ་བདག་སོ་སོ་གི་ཆད་པར་པཱ་སི་པོར་པར་ཅིག་བྱས། འདི་དང་ཨ་ནི་ད་ལྟ་དེ་ས་གནས་འགོ་འཛིན་ལས་ཁུངས་ནས་ད་ལྟ་སོ་སོའི་ཁྱབ་ཁོངས་ཀྱི་མི་རེད། གཏན་འཇགས་སྡོད་གནས་བྱེད་མཁན་གྱི་རྒྱབ་གཉེར་ཅིག་འདུག་ཅེས་ཕུལ་བ་དེ་གའི་ཆ་ཚང་ཤོག་ངོས་རེ་སི་ཀེན་བྱས་པའི་ཐོག་ནས་ད་ལྟ་དེ་སྒང་ལ་འགེངས་ཤོག་ཅིག་ཡོད་ར། འདི་དང་མཉམ་དུ་འདུག་ཅེས་ཡ་ཕུལ་དགོས་ཀྱི་འདུག་དེ་གཅིག་ཞུ་གི་ཡིན། ད་ད་ལྟ་འབྲེལ་ཡོད་ལས་ཁུངས་ཁག་ནས་ག་རེ་ག་རེ་གནང་གི་རེད་ཟེར་ན། དཔེར་ན་བདེ་སྲུང་ལས་ཁུངས་ནས་ང་ཚོ་སྐྱབས་བཅོལ་ལག་ཁྱེར་ད་RC དེ་ཞིབ་འཇུག་བྱས་པའི་ཐོག་ནས་དགག་བྱ་མེད་པའི་གི་ངོས་སྦྱོར་ཅིག་གནང་གི་རེད། དེ་གཅིག་བྱས། དཔལ་འབྱོར་ལས་ཁུངས་ནས་དཔྱ་དངུལ་ལག་དེབ་དེ་ང་ཚོ་ཅིག་ཞུ་དག་བྱས་པ་དང་ཅིག་མ་མཐུན་པ་མེད་པ་དང་ད་ནང་བཞིན་དཔྱ་དངུལ་དེ་ཏག་ཏག་ཕུལ་འདུག་འབུལ་ཆད་མེད་པའི་རྒྱབ་གཉེར་ཅིག་གནང་གི་རེད། བདེ་ལེགས་དོན་ཁང་ནས་ད་ལྟ་དེ་ང་ཚོ་ཕྱི་སྐྱོད་ལག་དེབ་སེར་པོ་IC དེ་སྔ་བཟོ་མྱོང་མི་འདུག་ཟེར་ནས་ངོས་སྦྱོར་ཅིག་གནང་གི་རེད། དེ་གའི་ཆ་ཚང་གི་དོ་བདག་སོ་སོ་ལ་ཅིག་ངོས་སྦྱོར་འབྱོར་བ་ཡིན་ན་ཨ་ནི་དེ་ནས་ས་གནས་འགོ་འཛིན་ལས་ཁུངས་ལ་འདུག་སེ་ཕེབས་ཡ་རེད། ས་གནས་འགོ་འཛིན་ལས་ཁུངས་ནས་ད་ལྟ་སོ་སོ་གི་དགོས་མཁོ་ཡིག་ཆ་ཡོད་རེད་བ། དེ་གའི་ཆ་ཚང་ངོ་མ་བསྣམས་བྱས་ཕེབས་དགོས་པ་དེ་གའི་ཆ་ཚང་སྟེང་ལ་ཡ་དག་མཆན་འདུག་སེ་གནང་གི་རེད། དེ་དང་མཉམ་དུ་ལ་ཨ་ནི་དེ་ནང་ཁྱབ་ཁོངས་ཀྱི་མི་ཡིན་པའི་གི་ཅིག་གི་ངོས་སྦྱོར་བྱེད་རོགས་དེ་ནས་ས་གནས་འགོ་འཛིན་ལས་ཁུངས་ནས་ཕུལ་དགོས་རེད། དེ་བྱས། དེ་དང་ད་དེ་གའི་ཆ་ཚང་ཅིག་བྱུང་པ་ཡིན་ན་དོ་བདག་གི་དགོས་མཁོ་ཡིག་ཆ་གི་ཐོག་ལ་ཡ་དག་མཆན་དང་ཆ་ཚང་ཅིག་ཡོད་པ་ཡིན་ན་རྒྱ་གར་གཞུང་གི་དྲ་ཚིགས་ད་ལྟ་དེ་བདེ་ལེགས་དོན་ཁང་དེ་ནས་ཡོད་རེད། Passport India government.in འདི་ནང་ལོགས་ནས་ཕྱི་སྐྱོད་ལག་དེབ་སེར་པོ་གསར་བཟོ་བྱེད་ཡ་གི་འགེངས་ཤོག་ཅིག་བཀང་། འདི་ཐོག་འདི་ལ་སོ་སོ་གི་མཚན་རྟགས་བསྐྱོན། ཨ་ནི་འདི་གི་དོད་བྱས་ནས་བདེ་ལེགས་དོན་ཁང་ལ་འདུག་སེ་ཕུལ་བ་ཡིན་ན་ཨ་ནི་བརྒྱུད་ལམ་འདི་བྱ་རིམ་འདི་འདུག་སེ་རེད། འདི་གསལ་པོ་བྱས་མང་ཚོགས་ལ་གསལ་བསྒྲགས་གནང་རོགས་བྱེད་ཅེས་ཞུ་གི་ཡིན། འདི་ནས་ད་ལྟ་དེ་གཞན་བྱ་རིམ་ད་འགྲེལ་བཤད་མང་པོ་ཞིག་རེད། འདི་གའི་ཆ་ཚང་ཅིག་འདི་ནས་གཟིགས་པ་ཡིན་ན་སོ་སོས་རྩ་འཛིན་ལམ་སྟོན་འདི་ནས་མཁྱེན་འགྲོ་གི་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་།